མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི་སྒྲུབ་ཁང་དགེ་ལེགས་རྒྱ་མཚོའི་རྣམ་ཐར་འདི་སྒྲོག་འདོན་བཟོ་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་97པ། དགེ་ལེགས་སྙན་གྲགས་རྒྱ་མཚོའི་མཐར་ཁྱབ་པ་ཞེས་བསྔགས་པ། རྗེའི་སྒྲུབ་ཁང་བ་དགེ་ལེགས་རྒྱ་མཚོ་ནི། མངའ་རིས་ཟངས་དཀར་གྱི་སའི་ཆ་ཟངས་ལ་ཞེས་པར། ཡབ་མགུ་རུ་དཀོན་མཆོག་དང་ཡུམ་བུ་མོ་མཆོག་གཉིས་ཀྱི་སྲས་སུ། ལྕགས་མོ་སྦྲུལ་གྱི་ལོ་ངོ་མཚར་བའི་ལྟས་དང་བཅས་ཏེ་འཁྲུངས། དེ་ནས་ཡབ་ཡུམ་གཉིས་ཀྱིས་སྐྱེད་སྲིང་བའི་ཐབས་ལ་འབད་ཅིང་མིག་ཟ་ཞེས་མཚན་གསོལ། དམ་པ་འདི་ནི་སྐུ་ཚེ་སྔ་མ་མང་བོར་ལམ་ལ་གོམས་པའི་བག་ཆགས་སད་དེ། སྒོ་གསུམ་བག་ཡོད་ལ་སྦྱོར་བའི་དྲན་ཤེས་བཞིན་དང་ལྡན་པས། གཞོན་ནུའི་དུས་ནས་ཀྱང་དམ་པས་སྨད་པའི་ཉེས་སྤྱོད་ལ་མི་འཇུག་ཅིང་། བྱིས་པ་རྣམས་ཀྱི་ནང་དུ་ཡང་ཆོས་ལྡན་གྱི་རྩེད་མོ་སྣ་ཚོགས་མཛད་པ་ལ། བྱིས་པ་གཞན་ལས་བློ་རྣོ་ཞིང་གཟི་བརྗིད་དང་ལྡན་པ་སོགས་བསྔགས་པའི་འོས་སུ་གྱུར་པ་ཞིག་བྱུང་ངོ་། དེ་ནས་དགུང་ལོ་6ལོན་པའི་ཚེ། ཡབ་གཤེགས། ཡུམ་བད་ཀན་སྨུག་པོའི་གཅོང་གིས་ཟིན་ནས་ནད་ཚབས་ཆེ་བར་བྱུང་བ། དམ་པ་འདིས་ཕ་མ་ནི་བསྙེན་བཀུར་བའི་ཞིང་དུ་རྒྱལ་བས་གསུངས་པ་ལྟར། རིམ་གྲོ་མཛད་འོས་པ་ཡིན་པ་དང་། དྲིན་ཆེ་བར་དགོངས་ནས་ངལ་བ་དང་སྐྱུག་བྲོ་བའི་འདུ་ཤེས་གང་ཡང་མེད་པར། ལོ་17གྱི་བར་དུ་བཤང་གཅི་འདོར་བ་ཚུན་ཆད་མའི་བསྙེན་གཡོག་ལེགས་པར་མཛད། ཡུམ་གྱི་བསྙེན་གཡོག་ལ་བྲེལ་ནས་ཀློག་པ་དེ་ཙམ་རྩལ་དུ་འདོན་རྒྱུ་མ་བྱུང་ཡང་ཤིན་ཏུ་བྱང་བར་ཐུགས་སུ་ཆུད། དགུང་ལོ་17ལོན་པའི་ཚེ་ཡུམ་གཤེགས་པས་ཕུང་པོ་ཉིད་ཀྱིས་བསྣམས་ནས། བས་མཐའི་དུར་ཁྲོད་དུ་བསྐྱལ་བ་སོགས་རྗེས་ཀྱི་བྱ་བ་རྣམས་ཚུལ་དང་མཐུན་པར་མཛད་དེ། ཡུམ་ཅི་འདྲ་བ་དེ་བཞིན་དུ་བདག་ཀྱང་དེ་ལྟ་བུའི་ཆོས་ཅན་དེ་ལྟ་བུའི་རང་བཞིན་ལས་མ་འདས་སོ་སྙམ་དུ། ཉིན་མཚན་ཀུན་ཏུ་འཁོར་བའི་ངང་ཚུལ་སེམས་པ་འབའ་ཞིག་གིས་དུས་འདའ་བར་མཛད་དོ། ཡུམ་གཤེགས་ནས་རིང་པོ་མ་ལོན་པར། དགོན་སྡེ་ཆེན་པོ་བྱམས་པ་གླིང་དུ་སློབ་དཔོན་རིན་པོ་ཆེ་བློ་བཟང་ལེགས་པའི་དྲུང་དུ་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ནོས་ཏེ་རྩ་བཞི་ཆང་དང་བཅས་པ་ལེགས་པར་སྤངས། དགོན་གནས་དེ་ལོ་2བཞུགས་སོ། དམ་པ་འདི་ནི་ཐེག་ཆེན་བསྟན་པའི་སྲོག་ཤིང་དུ་འགྱུར་དགོངས་ནས། དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པས་ཆུང་ངུའི་དུས་ནས་རྗེས་སུ་བསྐྱངས་ཤིང་། མནལ་ལམ་དུ་ཁྱོད་བུད་མེད་དང་མ་འགྲོགས་པར་དབུས་སུ་སོང་ཞིག་གསུང་བ་དྲན་ནས། དབུས་གཙང་དུ་སློབ་གཉེར་ལ་འབྱོན་འདོད་ཤུགས་དྲག་སྐྱེས་ཏེ། ཕ་ཡུལ་དང་གཉེན་བཤེས་རྣམས་ལ་ཆགས་ཞེན་མེད་པར་དགའ་བཞིན་སྤྲོ་བཞིན་དུ་ལམ་དུ་ཞུགས་ནས། རིམ་གྱིས་ཕེབས་ཏེ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས་ནས། སྣང་བ་མཐའ་ཡས་ངུར་སྨྲིག་གར་གྱི་རྣམ་པར་རོལ་བ་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་གྱི་དཀྱིལ་འཁོར་མཇལ་ཞིང་། བྱིན་རླབས་ཐོབ་པས་དགའ་སྤྲོ་ཚད་མེད་པ་བྱུང་ཞིང་། དད་པའི་སྤུ་ལོང་བས། དེ་ནས་ཤངས་རྒོད་ཚང་དུ་ཕེབས། དྲུང་བ་རྒྱལ་ཚབ་པ་བརྩོན་འགྲུས་རྒྱལ་མཚན་དཔལ་བཟང་པོའི་ཞབས་དྲུང་དུ་འབྱོར་བས། སྔོན་གྱི་འབྲེལ་བ་བཟང་པོའི་མཐུས་དད་གུས་ཚད་མེད་པ་འཁྲུངས། དྲུང་བ་རིན་པོ་ཆེས་དམ་པ་འདི་གང་ཟག་ཁྱད་པར་ཅན་དུ་མཁྱེན་ནས་ཐུགས་ཤིན་ཏུ་དགྱེས་པའི་ཞལ་ཏ་མང་དུ་གནང་ཞིང་། རེ་ཞིག་ངལ་གསོས་སྡོད་གསུངས། རབ་བྱུང་གི་མཁན་པོར་གསོལ་བ་བཏབ་པས། དགྱེས་པ་ཆེན་པོས་རབ་བྱུང་དང་དགེ་ཚུལ་གྱི་སྡོམ་པ་གནང་སྟེ། རབ་ཏུ་བྱུང་བའི་མཚན་དགེ་ལེགས་རྒྱ་མཚོ་ཞེས་གསོལ། དེ་ནས་བཟུང་སྟེ་ཁྱིམ་པའི་རྟགས་དང་ཆ་ལུགས་སྤངས་ཏེ། མིང་བསྒྱུར་བའི་དགེ་བ་བཞིན། འཇིག་རྟེན་པའི་ལུགས་ཀྱི་དགྲ་གཉེན་གྱི་ཕྱོགས་རིས་དང་འདོད་ཡོན་ལ་ཞེན་པའི་སྤྱོད་པ་ལས་ཕྱིར་ཕྱོགས་ཏེ། དགེ་སྦྱོང་གི་ཆོས་བཞི་ལས་ནམ་ཡང་མི་འདའ་བར་མཛད་དོ། དེ་ནས་མཁན་པོས་དགེ་ཚུལ་གྱི་བསླབ་བྱ་གླང་དུས་སོ་6གི་སྲུང་མཚམས་ངོ་སྤྲོད་པའི་བཀའ་ཆོས་དང་། གཞན་ཡང་། རྒྱན་འཇུག་གཉིས་ཀྱིས་གཙོས་པའི་ཆོས་སྤྱོད་རྣམས་ལ་འཛིན་སྐྱོར་དགོས་ཚུལ་དང་། གྲྭ་ས་གཞན་དུ་མ་འདུག་པར་དྭགས་པོ་གྲྭ་ཚང་རང་དུ་སོང་ལ་སློབ་གཉེར་ལ་ན་སོ་གཞོན་པའི་སྐབས་སུ་སྙིང་རུས་བསྐྱེད་ནས་འབད་དགོས། ལོ་10འི་བར་དུ་མི་ཚེ་སྟོང་ཟད་ལ་མ་གཏོང་བར་སློབ་གཉེར་ལ་འབད་ནས་ངའི་རྩར་ཤོག་དང་། དེ་ནས་ལམ་རིམ་གྱི་ཁྲིད་གཏོང་། ཚེ་མཇུག་སྒྲུབ་པ་ལ་བྲེལ་དགོས། སྒྲུབ་པ་ལ་ཤེས་དགོས། ཤེས་པ་ལ་སློབ་དགོས་པས། ཐོག་མར་སློབ་གཉེར་བྱས། ལོ་ཙམ་མ་ཡིན་པར་རང་སེམས་ཁོ་ཐག་ཆོད་པ་ཞིག་གྱིས་ལ་ཤོག་གསུངས། དེ་ནས་དམ་པ་འདིས་དྲུང་བ་རྒྱལ་ཚབ་པའི་བཀའ་བཞིན་དུ་དབུས་སུ་བྱོན། དྭགས་པོ་གྲྭ་ཚང་དུ་ཕེབས་ནས་ རྗེ་བཙུན་བློ་གྲོས་བརྟན་པ་ནས་བཟུང་སྟེ། སློབ་དཔོན་རིན་པོ་ཆེ་ལྷ་ལྡིང་བ་བློ་བཟང་དོན་གྲུབ་པའི་བར་མཁས་ཤིང་གྲུབ་པ་བརྙེས་པའི་བསྟན་པ་བར་མ་ཆད་པར་བྱོན་ཞིང་། མཁས་མང་བརྒྱ་ཕྲག་འདུ་བའི་བསྟི་གནས་ཤར་ཕྱོགས་བསྟན་པའི་སྒྲོན་མེ་དྭགས་པོ་གྲྭ་ཚང་དུ་རང་རྒྱུད་གཏན་ལ་འབེབས་པའི་ཆེད་དུ། ཐོས་པ་རྒྱ་ཆེར་འཚོལ་བ་ལ་ཞུགས་སོ། དེ་ནས་དྲུང་པ་རྒྱལ་ཚབ་པའི་བསླབ་བྱ་རྣམས་ཐུགས་ལ་བཞག་ནས། ཐོག་མར་རིགས་པའི་སྒོ་འབྱེད་བསྡུས་གྲྭ་ཆེ་ཆུང་། དེ་ནས་ཚད་མ་རྣམ་འགྲེལ། ཕར་ཕྱིན། འདུལ་བ། མངོན་པ་མཛོད་རྣམས་ལ་ལོ་16་གི་བར་དུ་སྦྱངས་ཏེ་མཁས་པའི་ཕུལ་དུ་ཕྱིན་པར་མཛད། ཐོས་བསམ་མཛད་པའི་སྐབས་དེ་དག་གི་ཚེ། ཡང་ཟས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པར་མཛད་ནས། མཚན་མོ་ནད་ཡིས་མ་ཟིན་པར་ཉིན་མཚན་ཁོར་ཡུག་ཏུ་སྦྱོང་བར་མཛད། དེ་ལྟར་སློབ་གཉེར་མཛད་པའི་གནས་སྐབས་ཐམས་ཅད་དུ་ཟས་གོས་འདུ་འཛི་གཉིད་ཀྱི་བདེ་བ་ལ་ཞེན་པ་མེད་ཚུལ་དང་། འཛིན་གྲྭ་གོང་འོག་སོགས་གང་ལ་ཡང་ཆགས་སྡང་འགྲན་སེམས་མེད་པར་བསམ་པ་བཟང་བ། དད་པ་དང་བརྩོན་འགྲུས་ཆེ་བ། བཞུགས་ལུགས་སོགས་ལ་མཁས་པ་རྣམས་ཤིན་ཏུ་ཡ་མཚན་པར་བྱེད་ཅིང་། ཆོས་རྣམས་ཀྱི་རང་སྤྱིའི་མཚན་ཉིད་ལ་རྨོངས་པ་མེད་པའི་ཤེས་རབ་རྣོ་ལ་གཏིང་ཟབ་པས། དོན་ལ་རྟོན་གྱི་ཚིག་ལ་མི་རྟོན་པ། གཞུང་ལུགས་རྣམས་ལས་ཇི་ལྟར་བཤད་པ་ཐམས་ཅད་རང་རྒྱུད་འདུལ་བའི་ཐབས་འབའ་ཞིག་ཏུ་གོ་ཞིང་། གཞན་ལ་ཡང་དེ་ལྟར་སྟོན་པ། ཉམས་ཚུལ་ཕྱག་འདེབས་རྩེད་མོ་ཇི་ལྟ་བུ་མཛད་ཀྱང་། གཞན་དང་མི་འདྲ་བར་ཚིག་འགྲིག་པ། ཉམས་དོད་པ། ཞིབ་ཏུ་བཤད་ན་སེམས་འདུལ་བའི་ཐབས་འབའ་ཞིག་ཏུ་འོང་བ་ཞིག་ཡོད་ཅེས་གྲག་གོ། ཐུགས་གཉེར་མཛད་པའི་སྐབས་སུ་ཡང་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་ལ་བརྩོན་པར་མཛད་པས། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱི་ཞལ་གཟིགས་པ་སོགས་དག་པའི་མཚན་མ་ཡང་མང་དུ་བྱུང་ངོ་། དེ་ལྟར་ལོ་16་གི་བར་དབུ་ཚད་ཕར་ཕྱིན། འདུལ་བ། མངོན་པ་རྣམས་ལ་ཚིག་སྤྱི་ཙམ་དུ་མ་ལུས་པའི་ཐུགས་གཉེར་མཐར་ཕྱིན་པར་མཛད་དེ། དོན་གཉེར་ཅན་གྱི་དགེ་ཕྲུག་འགའ་རེ་ལ་རྩིབ་བཞག་གནང་ཞིང་། རིགས་ལམ་ལ་ཤིན་ཏུ་བྱང་བའི་མཁས་པ་དུ་མའི་ཐེ་ཚོམ་གཅོད་པ་བོར་གྱུར་ཅིང་། སྡེ་སྣོད་འཛིན་པ་རྣམས་ཀྱི་གཙུག་གི་རྒྱན་དུ་བཞུགས་སོ། དེ་ནས་ཐུགས་ལ་འདི་ལྟར་དགོངས་ཏེ། ཐོས་དོན་སྒྲུབ་པ་སྙིང་པོར་བྱེད་པ་ཞིག་མ་བྱུང་ཕྱིན། ཐོས་པ་ཙམ་གྱིས་རང་རྒྱུད་འདུལ་མི་ནུས་ལ། རང་མ་དུལ་བས་གཞན་འདུལ་མི་ནུས་པས། དབེན་པའི་གནས་སུ་ཐོས་དོན་སྒྲུབ་པ་སྙིང་པོར་བྱེད་དགོས་འདུག། སྔར་བླ་མའི་བསླབ་སྟོན་ལས་ཀྱང་འགྱངས་སོང་བས། ད་ནི་མྱུར་དུ་མ་སོང་ན། དེང་བྱ་སང་བྱའི་ངང་ལ་ཚེ་ཟད་ནས། རང་གཞན་གྱི་དོན་ཆེན་པོ་སྒྲུབ་པ་ལས་ཉམས་པར་གྱུར་པར་འདུག་སྙམ་ནས། ཉིན་མཚན་ཀུན་ཏུ་དབེན་པའི་ཡོན་ཏན་གྱིས་ཡིད་འཕྲོག་ནས་ཡོད་པའི་ཚེ། གྲྭ་ཚང་དེ་ཁའི་དགེ་བསྐོས་བྱེད་དགོས་ཀྱི་གྲལ་མཚམས་སུ་ཡང་སླེབས་ཡོད་པས། བླ་མས་དགེ་བསྐོས་དང་གྲྭ་སྐོར་དགོས་པའི་བསླབ་སྟོན་ཕེབས་པར། བླ་མ་ལ་དགོངས་པ་ཇི་ལྟར་ཞུས་ཀྱང་མ་གནང་བའི་རྐྱེན་གྱིས། དགེ་བསྐོས་ལ་བྱོལ་ཐབས་ཀྱིས་བྲོས་ནས་འབྲས་སྤུངས་སུ་ཕེབས། གཟིམ་ཤག་མཁན་པོ་བློ་བཟང་མཁས་བཙུན་གྱི་དྲུང་ནས་ལམ་རིམ་ཆེན་མོའི་ལྗགས་ལུང་ཚར་གཅིག་གསན། དེ་ནས་བླ་མས་ལྕགས་རིའི་ཕྱི་རོལ་དུ་སྐྱེལ་ཐུང་མཛད་ནས་བསླབ་བྱ་ཡང་དག་གནང་སྟེ་གཙང་དུ་བྱོན། བྱང་རྒོད་ཚང་དུ་དྲུང་པ་རིན་པོ་ཆེའི་ཞབས་དྲུང་དུ་ཕེབས་པས། དྲུང་པ་རིན་པོ་ཆེའི་ཞལ་ནས། ཁྱོད་མཚན་ཉིད་ལ་རྒྱུན་རིང་དྲགས་བྱུང་། ལོ་10་སོང་ནས་ཡོང་ན་འགྲིག་རྒྱུ་ཡིན། དེ་ལེ་ལོ་མ་བྱེད་པར་རི་ཁྲོད་རང་བྱས་པ་དགའ་གསུངས་ཤིང་། གང་ཤེས་རྒྱུད་ལ་སྦྱོང་དགོས་པའི་བཀའ་ཆོས་བསླབ་བྱ་དང་འབྲེལ་བ་མང་དུ་གནང་། དེ་ནས་དྲུང་པ་རིན་པོ་ཆེ་ལ་བསྙེན་རྫོགས་ཀྱི་མཁན་པོར་གསོལ་བ་བཏབ་པས། དགྱེས་པ་ཆེན་པོས་ཞལ་གྱིས་བཞེས་ཤིང་། མཁན་སློབ་གྲངས་ཚང་བའི་དགེ་སློང་གི་དགེ་འདུན་དང་བཅས་པའི་དབུས་སུ་བསྙེན་པར་རྫོགས་པ་དགེ་སློང་གི་དངོས་པོ་ཐོབ་སྟེ། ཐུབ་པའི་རྒྱལ་ཚབ་གནས་བརྟན་འདུལ་བ་འཛིན་པ་ཆེན་པོར་གྱུར་ཏོ། དེ་ནས་སྐུ་ཁམས་མི་སྙོམས་པ་ཅུང་བྱུང་བ་ན། དྲུང་པ་རྒྱལ་ཚབ་པའི་ཞལ་ནས། དྭགས་པོ་གྲྭ་ཚང་གི་དགོངས་པ་མ་འཁྲུལ་བས་ལྷ་མོའི་འཚུབ་ཀྱི་རྣམ་པར་འདུག། གྲྭ་ཚང་གི་དགོངས་པ་ལེགས་པར་ཞུས་ལ་ཤོག་གསུངས། དེ་ནས་དྭགས་པོ་གྲྭ་ཚང་དུ་ཕེབས་ཏེ་དགོངས་པ་ཞུས། དེ་ཁའི་བླ་མ་དགེ་འདུན་ཚང་མས་དང་བ་ཆེར་མཛད་དེ། གྲྭ་ཚང་གི་ཁྲི་ལ་འཇོག་འདོད་མཛད་ཅིང་། དམ་པ་འདི་ངེས་འབྱུང་སྐྱོ་ཤས་ཆེ་བས་གྲྭ་ཚང་གི་བླ་མ་མ་མཛད་ཅིང་། བློ་གསལ་དོན་གཉེར་ཅན་འགའ་ཞིག་ལ་དྲང་ངེས་རྣམ་འབྱེད་ཀྱི་བཤད་པ་ཞིག་གནང་། དེ་ནས་རྒྱུད་སྟོད་དུ་ཆོས་ཐོག་གཅིག་ཙམ་ཕེབས་ནས། དགེ་རྒན་རེ་སྒོ་ཨ་ཙ་ར་རི་གོང་བྱ་བའི་ཁྲོད་དུ་བཞུགས་པས་དེར་ཕེབས། ཟབ་ཆོས་མང་དུ་གསན་ཅིང་། བྱང་ཆུབ་སེམས་ཀྱི་གདམས་ངག་ཐུགས་ཚིམ་པར་བྱས་ཏེ། སླར་ཡང་གཙང་དུ་ཕེབས་པས། དྲུང་པ་རིན་པོ་ཆེ་གཟུགས་སྐུའི་བཀོད་པ་ཆོས་དབྱིངས་སུ་བསྡུས་ནས། དད་ལྡན་གྱི་སློབ་མ་རྣམས་ཀྱི་ཐུགས་སྲས་དྲུང་པ་རྟ་ཕུག་པ་བློ་བཟང་དམ་ཆོས་རྒྱལ་མཚན་གྱིས་བླ་མ་རྒྱལ་ཚབ་པ་ཉིད་ལས་མི་ཞན་པར་སྐྱོང་སྐབས་སུ་གནང་བའི་ དྲུང་བ་རིན་པོ་ཆེ་དང་བཀྲ་ཤིས་ལྷུན་པོའི་སྤྱི་ཁང་དུ་མཇལ་ནས། བསྙེན་བཀུར་དང་འབུལ་བ་གང་འབྱོར་ཕུལ་ཏེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཁྲིད་ཀྱི་སྙན་འབུལ་ཞུས་པས། དེར་བདེ་ལམ་གྱི་ཁྲིད་དབུ་ཚུགས་ཙམ་མཛད། འཕྲོས་རྣམས་རྒོད་ཚང་དུ་སླེབས་ནས་ཡོང་གསུངས། དེར་ཕེབས་ནས་ཞུས་པས། མཚན་ཉིད་པ་ལ་ལམ་རིམ་གྱི་ཁག་མི་ཡོང་གསུངས་ནས་མ་གནང་བས། ཁྱེད་ལ་གདུང་དྲགས་ནས་ཡང་ཡང་ཞུས་པས། སྒོ་དུ་མ་ནས་བཀའ་བཀྱོན་མཛད་པ་ལས། བཀའ་ཆོས་ཀྱི་ཞལ་བཞེས་མི་མཛད་པར། ཐུགས་མི་མཉེས་པ་ལྟ་བུ་ལན་མང་དུ་མཛད་པས། ཐུགས་ལ། ང་ལས་སྒྲིབ་ཆེ་བས་སྣོད་དུ་མ་གྱུར་པ་ཡིན་འོང་། སྔོན་ལ་བཤགས་སྦྱོང་ལས་སྒྲིབ་དག་པའི་མཚན་མ་ཐོབ་པ་ཞིག་བྱེད། དེ་ནས་ཡང་ཞབས་སྐུལ་ཞུ་དགོངས་ཏེ། བཀྲ་ཤིས་ལྷུན་པོར་ཕེབས། སྐོར་བ་སོགས་པའི་ཚེ། ཉིན་གཅིག་སྐོར་ལམ་དུ་རོ་ཁྱེར་བ་གཟིགས་པས། ང་འདི་དང་མཉམ་དུ་མ་ཤི་བ་འདི་བདེན་ནམ་རྫུན་ཡ་མཚན། དེ་རིང་ཡང་འཆི་ཉེན་འདུག། རྟེན་བཟང་པོ་འདི་འདྲ་ཐོབ་ནས་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་རྒྱུ་མ་བྱུང་བར་ཤི་ན་ཇི་ལྟར་བྱེད། སླར་ཇི་ལྟ་བུའི་རྟེན་ཐོབ་མི་ཐོབ་ཆ་ཅི་ཡོད་སྙམ་ནས། དལ་འབྱོར་དང་འཆི་བ་མི་རྟག་པ་ཟུང་འབྲེལ་དུ་གོ་ནས་བརྩོན་འགྲུས་དྲག་པོས་བོང་བཏང་ནས་བསྐོར་བ་མཛད། དེ་ཚེ་ཐུགས་ལ། ང་ད་ལྟ་རང་ཡང་འཆི་ཉེན་འདུག། འཇིགས་པ་ཆེན་པོ་འདི་པཎ་ཆེན་ཐམས་ཅད་མཁྱེན་པས་དགོངས་ནས། དགོངས་ཐུགས་བརྩེ་བས་གཅིག་གསུང་རིག་པར་འདུག་སྙམ་པ་བྱུང་། སྐོར་བ་སོགས་ནས་སླར་ཡང་རྒོད་ཚང་དུ་ཕེབས། བཀའ་ཆོས་ཀྱི་ཞབས་སྐུལ་ཞུས་པ་ན། ཁྱེད་མཚན་ཉིད་པ་ལ་ལམ་རིམ་བཤད་པ་ལ་དགོས་པ་མེད་གསུང་བ་མ་གནང་བས། འཆི་རྐྱེན་མང་ལུགས་དང་། གསོན་རྐྱེན་ཉུང་ལུགས། སྲོག་ཉམ་ཆུང་ལུགས་གང་ལ་བསམ་ཀྱང་། ཚེ་འདི་ལ་ལམ་རིམ་གྱི་ཁྲིད་ཐོབ་པའི་སྐལ་བ་མི་འདུག། སྐྱེ་བ་རྗེས་མ་ལ་བྱང་ཆུབ་ལམ་རིམ་སྟོན་པའི་བླ་མ་མཚན་ཉིད་དང་ལྡན་པ་ཞིག་དང་མཇལ་ནས། ཆོས་དེ་ལ་ཐོས་བསམ་སྒོམ་པ་མཐར་ཕྱིན་པ་ཞིག་ཡོང་བའི་བསྔོ་སྨོན་དང་། དེའི་གེགས་མི་དགེ་བ་གང་བྱས་ལ་བཤགས་སྡོམ་འགྱོད་མེད་ཅིག་བྱ་བ་ལས་འོས་མི་འདུག་སྙམ་སྟེ། ཞུམ་པ་མེད་པར་སྙིང་སྟོབས་བསྐྱེད་ནས། རྒོད་ཚང་གི་ཉེ་སྐོར་ཕུག་པ་དབེན་པ་ཞིག་ཏུ། རྩམ་པ་ཉུང་ཙམ་ལ་གཞི་ཚོད་མཛད་ཅིང་གཅིག་པུར་བཞུགས་ནས། ཉི་མ་རེ་ལ་རྐྱང་ཕྱག་སྟོང་ཕྲག་གསུམ་ཙམ་རེ་བཙལ་ནས་བཤགས་སྦྱོང་ལ་འབད་པས། རེ་ཞིག་ལོན་ནས་ཡུལ་དེ་ན་དམར་ཤུལ་གྱི་རིམས་བྱུང་བས། ལན་གཅིག་ཁྲག་མང་པོ་འཁྲུ་བ་བྱུང་། ཕུག་པའི་ནང་དུ་བྱོན། ཁྲག་འཁྲུ་བ་དེ་བདེན་ནམ་རྫུན་སྙམ། སླར་གཟིགས་པར་ཕེབས་པས་གང་ཡང་མི་འདུག་རུང་། ང་ནད་ངན་དེ་ཐེབས་འདུག། མྱུར་དུ་འཆི་སྙམ། དགེ་སྦྱོར་ལ་བརྩོན་པ་དྲག་ཏུ་བཏང་བས། ད་དེ་ཞག་བདུན་ན་ཁྱོད་འཆིའོ་ཟེར་བའི་སྒྲ་ཞིག་མངོན་སུམ་དུ་བྱུང་བས། ཞག་བདུན་སོང་བའི་ཉིན་འཆི་བར་ཐག་ཆོད་ནས། འཆི་གྲབས་འགྱོད་མེད་བྱེད་དགོས་སྙམ། ཉིན་རེ་བཞིན་གསོག་སྦྱོང་ལ་འབད་ཅིང་། ཉིན་བདུན་པ་ལ་དགེ་རྩ་རྣམས་བསྔོ་སྨོན་རྣམ་པར་དག་པས་རྒྱས་བཏབ། སེམས་འཕྲེང་བའི་ཆེ་ཀ་དང་མཛའ་བཤེས་ནི་མེད། ཚེ་འདི་ལ་ལམ་རིམ་མ་ཐོས་ཀྱང་། ལས་འབྲས་མི་བསླུ་བས། ཕྱི་མ་ཐོབ་ངེས་འགྱོད་པ་སྤུ་ཙམ་མེད་སྙམ། འཆི་བར་ཐག་བཅད་ནས་བཞུགས་པས་ཞག་ནི་བདུན་སོང་། གྲོངས་ནི་མ་གྲོངས། དེ་རིང་མ་ཤི་བ་དེ་བླ་མ་དཀོན་མཆོག་གི་བཀའ་དྲིན་ཡིན་སྙམ། ཐུགས་དམ་སྔར་ལས་ཀྱང་ནུས་པར་མཛད་པས། རྨི་ལམ་དུ་ཆོས་གོས་རྣམ་གསུམ་བཞེས་ནས། སེར་པོ་གཏོང་བ་ཞིག་མནབས་ཕེབས་པ་རྨིས་པས། ཆོས་གོས་རྣམ་གསུམ་གྱི་གྱོན་པ་ལེགས་མོད། སེར་པོ་གཏོང་བ་ཁུར་བ་བཟང་རྒྱུ་མི་འདུག་སྙམ་སྟེ། སྔར་བཞིན་ཐུགས་དམ་རྒྱུན་བསྐྱངས་པས། རྨི་ལམ་དུ་གོས་དཀར་པོ་དྲི་མ་མེད་པ་ཞིག་གྱོན་ནས། ནམ་མཁའི་དབྱིངས་ཐམས་ཅད་དུ་ཐོགས་མེད་དུ་འགྲོ་བ་ཞིག་རྨིས་པ། སྡིག་པ་དག་པའི་རྟགས་ཡིན་ངེས་ཤེས་པ་བྱུང་། ད་ནི་ཤི་ཡང་མི་འགྱོད་དོ་སྙམ་བཞུགས་པས། དགོང་གཅིག་རྨི་ལམ་དུ། བླ་མ་རྟ་ཕུག་པ་དེ་ཉིད་རྒོད་ཚང་གི་རི་རྩེར་ཕེབས་ནས། སྐག་ཟན་གྱིས་ཡལ་མོ་མཛད་པ་ཞིག་རྨིས། ཐུགས་ལ། ད་རུང་བྱོན་ན་བླ་མའི་གསུང་ཆོས་གནང་བ་འདྲ་དགོངས་ནས་རྒོད་ཚང་དུ་བྱོན་པས། ཐུགས་ཤིན་ཏུ་དགྱེས་པའི་སྒོ་ནས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་བགྲོད་པ་གཅིག་པའི་ལམ་པོ་ཆེ། ཤིང་རྟ་ཆེན་པོ། ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། སྐྱེས་བུ་གསུམ་གྱིས་ཉམས་སུ་བླང་བར་བྱ་བའི་རིམ་པ་མཐའ་དག་མ་ཚང་བ་མེད་པར་སྟོན་པ། སྙིགས་དུས་ཀྱི་རྒྱལ་བ་གཉིས་པ། ཤར་ཙོང་ཁ་བ་བློ་བཟང་གྲགས་པའི་ཐུགས་ཀྱི་ཉིང་ཁུ། བྱང་ཆུབ་ལམ་གྱི་རིམ་པའི་མྱོང་ཁྲིད་གནང་བས། སྐོམ་པའི་གདུང་བ་ཆུ་ཐོབ་པའམ། དབུལ་བའི་གཏེར་རྙེད་པ་ལྟ་བུའི་དགའ་སྤྲོ་བསམ་གྱིས་མི་ཁྱབ་པ་འཁྲུངས། ཉིན་ལྟར་ཆོས་ཐུན་གྲོལ་མ་ཐག་གཞན་ལ་ངག་མ་བཏང་བར་སྤྱི་བོར་ཕེབས་ནས། བླ་མས་ཇི་ལྟར་གསུང་བའི་ཚིག་རིས་ཕྲ་མོ་ཚུན་ཆད་ཟུར་མ་ཉམས་པར། འདིའི་སྐབས་སུ་འདི་གསུངས། འདིའི་སྐབས་སུ་འདི་གསུངས་སྙམ་དུ་ཚིག་སྦྱོར་བ་དང་། དོན་སེམས་པ་སོགས་ལ་སྣོད་ཀྱི་སྐྱོན་གསུམ་གང་གིས་ཀྱང་མ་གོས་པར་མཛད། བླ་མའི་རྣལ་འབྱོར་གྱི་སྐབས་སུ་ཀློག་སློབ་པའི་སློབ་དཔོན་བཙུན་ལོག་ཅིག་ཡོད་པ་དེ་ལ། སངས་རྒྱས་དངོས་ཀྱི་འདུ་ཤེས་སྐྱེ་དཀའ་བར་བྱུང་བ་བླ་མ་ལ་ཞུས་པས། སློབ་དཔོན་བཙུན་ལོག་དེ་ཉིད་ཚོགས་ཞིང་གི་གཙོ་བོར་བྱས། ཐུབ་པའི་དབང་པོར་བསྒོམ་ལ་དད་པ་སྦྱོང་། ནམ་སངས་རྒྱས་སུ་མཐོང་བའི་དད་པ་བྱུང་ཚེ། ཁོ་རང་གི་གྲལ་དུ་བཞུགས་ལ་དད་པ་སྒོམ་གསུངས། དེ་ལྟ་བུའི་ཚུལ་གྱིས་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་ལྷག་མཐོང་གི་བར་གྱི་དམིགས་སྐོར་མཐའ་དག་ལ་ཐོས་བསམ་གྱིས་མཐའ་ཆོད་པར་གཏན་ལ་ཕབ་སྟེ། དོགས་པ་ཤིན་ཏུ་གཅོད་དཀའ་བ་རྣམས་བླ་མ་རང་ལ་ཞུས་ནས། ལམ་བསྒོམ་པའི་ཐོག་མཐའ་བར་གསུམ་གྱི་གནད་འགག་ཕྲ་ཞིང་ཕྲ་བ་རྣམས་ཀྱང་ཐག་ཆོད་པར་མཛད་དེ། གཅིག་པུར་བཞུགས་ཚེ་གཞན་ལ་དོགས་གཅོད་འདྲི་མི་དགོས་པའི་གདེང་ཐོབ་པར་མཛད་དོ། ཁྲིད་སྐྱོང་བ་ལ་ཤིན་ཏུ་བརྩོན་པར་ཡོད་པའི་སྐབས་ཤིག་མནལ་ལམ་དུ། ལྷ་ཁང་ཆེན་པོ་སྒོ་ཤར་ལ་བསྟན་པ། སྒོ་ལྕགས་ཆེན་པོ་བརྒྱབ་པ་ཞིག་གི་སྒོ་དྲུང་ན་ཉིད་རང་ཞིག་འདུག་པ་ལ། མི་ཞིག་གིས་ལྡེ་མིག་ཆེན་པོ་ཞིག་བྱིན་བྱུང་། དེས་སྒོ་ལྕགས་དེ་ཕྱེ་ནས་སྒོ་ཕྱེ་བ་དང་དུས་མཉམ་དུ། ཤར་ཕྱོགས་ནས་སྤྲིན་དང་བྲལ་བའི་ཉི་མའི་དཀྱིལ་འཁོར་འོད་ཟེར་ཤིན་ཏུ་གསལ་བ་ཞིག་ཤར་བ། ཁང་བ་དེའི་ནང་དུ། བསྟན་པའི་བདག་པོའི་སྐུ་ཤིན་ཏུ་ཆེ་བ་ཞིག་བཞུགས་འདུག་པ་དེའི་ཐུགས་ཀར་འོད་ཟེར་ཕོག་པས། སྐུ་དེ་ལས་ཀྱང་འོད་ཟེར་འཕྲོས་པས། ཁང་བ་དེ་ཉིད་གང་ནས་འོད་དང་འོད་ཟེར་ཕྱོགས་བཅུར་འཕྲོ་བ་ཞིག་རྨིས། ཐོ་རངས་མནལ་སད་ཙ་ན། རྨི་ལམ་ཡ་མཚན་ཅན་དེ་འདྲ་ཅི་ཡིན་སྙམ་བཞུགས་པས། ཕན་ཚུན་གྱི་སྐྱེ་བོ་རྣམས་ཀྱིས་ཁར་རྡོ་འཕེན་པར་འདུག་པས། རྨི་ལམ་ལ་དཔོག་ན། དེ་རིང་བཀའ་ཆོས་ཤིག་གནང་བར་ཐག་ཆོད་སྙམ་ནས་མྱུར་དུ་བླ་བྲང་དུ་བྱོན་པས། རྩ་བའི་བླ་མ་དེ་ཉིད་བཞུགས་ཁྲི་ཕུན་སུམ་ཚོགས་པ་ཞིག་གི་སྟེང་ན་སྐུ་སྟོད་སྤྱིར་མཛད། ཆོས་གོས་རྣམ་གསུམ་ལེན་པར་བཞེས། ཕྱག་ཏུ་ལམ་རིམ་ཆེན་མོ་གླེགས་བམ་བསྣམས། ཉི་མ་དྲོ་ས་ཞིག་ན་དང་བ་འདྲེན་པ་ཞིག་མཛད་བཞུགས་འདུག། རྨི་ལམ་ལ་ཕྱག་ན་རང་ངོས་ནས་བྱུང་ཕྱིན་བླ་མ་སངས་རྒྱས་ཡིན་པར་ཐག་ཆོད་པའི་ངེས་ཤེས་ཆེན་པོ་སྐྱེས། བླ་མས་དགྱེས་བཞིན་དུ་ལམ་རིམ་ཆེན་པོའི་ཞལ་ལུང་རྒྱས་པར་གནང་བས། བླ་མ་དང་ཆོས་ལ་ངེས་ཤེས་ཁྱད་པར་ཅན་འཁྲུངས་ཏེ་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲིགས་བཞིན་པས་བླ་མ་རྒྱང་འབོད་ལ་འབད་ཅིང་། རེས་འགའ་བསྟན་པའི་བདག་པོའི་བཀའ་དྲིན་དྲན་ནས་སྐབས་གསུམ་པ་མང་དུ་བཏོན་ནས་དད་པ་དང་སྐྱོ་ཤས་འགྲན་པ་ཞིག་ཡོད་ཅིང་། བླ་མ་ལ་བཀའ་དྲིན་དྲན་པའི་དད་གུས་རྒྱུན་མི་ཆད་པ་བྱུང་ཞིང་། བླ་མའི་བྱིན་རླབས་ཞུགས་པའི་མཚན་མ་ཡང་ཐོབ། རྒོད་ཚང་རི་ཁྲོད་ཀྱི་སྒྲིག་ལ་ཞུགས་ནས་ལོ་གསུམ་བཞུགས། ལམ་རིམ་གཙོ་བོར་བསྐྱངས་པའི་བར་བར་དུ་བཀྲ་ཤིས་ལྷུན་པོར་སྔགས་ཆེན་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་པའི་དྲུང་ནས་གསང་བདེ་འཇིགས་གསུམ་སོགས་ཀྱི་དབང་ཆེན་དུ་མ་དང་། ཆོས་སྐྱོང་སྐོར་ཕལ་ཆེར་གྱི་རྗེས་གནང་། སྒྲུབ་ཐབས་དུ་མའི་ལུང་བཅས་ཆོས་བཀའ་ཅི་རིགས་གནང་བ་གསན་ནོ། དེ་ནས་དྲུང་བ་རྟ་ཕུག་པས་དམ་པ་འདི་ཉིད་དབུས་ཕྱོགས་སུ་རྗེ་ཡི་བསྟན་པ་ལ་ཕན་པ་ཆེན་པོ་འབྱུང་བར་གཟིགས་ནས་ཉིན་གཅིག་སྐུ་མདུན་དུ་བོས་ནས། ད་ཁྱོད་དབུས་ལ་སོང་གསུངས་ཏེ། ཉིད་ཀྱི་སྐུ་འགག་ཞེས་པ་དེ་ཕུལ་ནས་གནང་། དབེན་པ་བསྟེན་པའི་ཚེ་དཀའ་སྤྱོད་དགོས་ཚུལ། སྒྲུབ་པ་བྱེད་ཚུལ། དེ་ལ་བརྟེན་ནས་བསྟན་པ་དང་འགྲོ་དོན་ཇི་ལྟར་བྱ་བའི་བསླབ་སྟོན་རྒྱས་པར་གནང་། ཁྱད་པར་དུ། གོས་རྒྱབ་བྲེ་དང་། འཚོ་བ་བརྩམས་པའི་ཆོག་ཤེས་བཅས་ལ་དབེན་པར་ལམ་རིམ་རང་ལ་དྲི་གཅིག་གསུངས། དེ་ནས་བླ་མ་སངས་རྒྱས་སུ་གཏོང་བའི་དད་པ་དང་། བཀའ་དྲིན་དྲན་པའི་གུས་པ་ཆེན་པོས་དྲངས་པའི་མཆི་མས་བརླན་ཞིང་འབྲལ་མི་ཕོད་པ་བྱུང་ཡང་། བཀའ་བཞིན་སྒྲུབ་པ་ལ། བླ་མ་མཉེས་པའི་མཆོད་པའི་མཆོག་དང་། བཀའ་དྲིན་གཞལ་བའི་མཆོག་ཏུ་གཟིགས་ཏེ། དབུས་སུ་བྱོན་པས་སྙེ་ཐང་དུ་ཕེབས་པའི་ཚེ། སེ་རའི་རྒྱབ་རིའི་ལྡེབས་ནས་རྗེའི་སྒྲུབ་ཁང་གི་ཆུ་མིག་དང་ཤིང་ནགས་གཟིགས་པས། དགའ་བ་དང་སྐྱོ་བ་འདྲེས་པའི་སྤྱན་ཆབ་མང་དུ་བྱུང་། ང་ཡ་གི་རིང་དུ་སྒྲུབ་པ་བྱེད་ལ་འདུག་སྙམ་པ་བྱུང་། དེ་ནས་སྒྲུབ་ཁང་དུ་ཕེབས། གནས་དེར་ཟིལ་གནོན་དམིགས་པ་སྐོར་གསུམ་མཛད། ཕྱག་དར་ལེགས་པར་བྱས། ཤིན་ཏུ་བག་ཕེབས་པ་དང་། དབེན་པ་བསྟེན་པའི་དགའ་བས་ཐུགས་རབ་ཏུ་ཚིམ་ནས་རྩེའི་གདན་ལ་བཞུགས་ནས་ལམ་རིམ་དང་གཅོད་གཉིས་ཀ་ལ་བརྩོན་པར་མཛད་པས། ནུབ་དང་པོ་ནས་སྒོ་རྩར་ཤུར་རྒྱག་པ་དང་། འགྲམ་ལྕག་གཏོང་བ་དང་། རྨི་ལམ་དུ་པོ་ཏ་ལའི་རྒྱབ་ནས་བཟུང་། སྒྲུབ་ཁང་གི་བར་དུ་སྐུ་ཁྲ་ཆེར་མེ་བའི་མགར་བ་ཆེན་པོའི་མཐའ་མཚམས་ཐམས་ཅད་འཕྲོག་པའི་ཆ་ལུགས་ཅན་གྱིས་ལྟ་བ་འཁོར་གསུམ་ཚེར་མ་འདྲ་བ་བཏགས་པས་བསྐོར་བ་དང་། ཉིང་སྤྲིན་ཕུ་ནས་གཡག་ནག་པོ་རི་འདྲ་བ་ཞིག་ངུ་སྒྲས་ས་གཞི་འདར་ཞིང་། མེ་སྟག་འཕྲོ་བའི་རླུང་འཚུབ་དང་བཅས་བྱུང་བས། སྒྲུབ་ཁང་འོག་གཞི་དང་བཅས་པ་རྭ་རྩེར་བསྐོར་བ་རྣམས་གཅོད་ཀྱི་དམིགས་པ་བསྟན་པས་གཟིར་བས། གཡག་རྒོད་དེ་ཆུང་དུ་ཆུང་དུ་སོང་བའི་མཐར། མཐའ་འོག་མའི་ལྷ་རྟེན་གྱི་རྩར་མར་མེ་ཆུང་ངུ་ཞིག་ཏུ་འགྱུར་སོང་ཞིང་། ཐབས་ཤེས་གཅོད་ཀྱི་ཉམས་ལེན་ལ་རྒྱུན་བསྐྱངས་པས། བདག་འཛིན་འགོང་པོའི་ཆོ་འཕྲུལ་རང་ཞི་ལ་སོང་བའི་མཐར། གནས་དེའི་གཞི་བདག་རྣམས་བྲན་དུ་འཁོད་དེ། ཕྱིན་ཆད་བཀའ་བཞིན་དུ་འཕྲིན་ལས་སྒྲུབ་པ་ཞིག་བྱུང་ངོ་། དེ་ནས་དེའི་རེ་ཞིག་ནས་ན་བཟའ་དང་མཚོ་ཆས་རྣམས་བསལ་པ་ན། རི་ནས་རྩྭ་ངོས་ནས་གདན་དང་གཡས་གཡོན་རྣམས་སུ་རྩྭ་སྤུངས་ནས་སྒོམ་པར་མཛད། དེའི་ཚེ་གཡས་གཡོན་མདུན་རྒྱབ་གང་དྲང་ས་དེར་རྩྭ་མང་སྤུངས་ནས་བསྒོམ། མཆོད་པ་གཞན་ཆེར་མེད་པས་ཕོར་བ་བྲིས་ནས་ཡོན་ཆབ་དུས་དྲུག་རེ་ཉིན་ལྟར་ཕུལ་ཏེ། བྱང་ཆུབ་ལམ་རིམ་བསྒོམ་པ་ལ་བརྩོན་པ་ཆུ་བོའི་རྒྱུན་བཞིན་མཛད་དོ། དེ་ལྟར་བྱང་ཆུབ་ལམ་རིམ་གྱི་དམིགས་རྣམ་སྐྱོང་བ་ལ་འབད་པས་ཐུགས་རྒྱུད་ལ་རྟོགས་པ་སྐྱེ་བའི་རྐྱེན་ནི། སྒོམ་པའི་ཐུན་བར་ཞིག་ལ་ཆུ་ལེན་པར་ཕེབས་པས། ལམ་ཁ་ན་སྦྲང་བུ་ཞིག་ཅུང་ཟད་འཕུར་ནས་ས་ལ་ཡང་ཡང་ལྷུང་བར་འདུག། འདི་ཅི་ཡིན་སྙམ་ཞིབ་ཏུ་གཟིགས་པས། སྦྲང་བུའི་བྲང་ལ་གྲོག་མ་ཞིག་གིས་མཆུ་བཙུགས་ནས་འདུག། དེས་རྐྱེན་བྱས་ནས་ལས་འབྲས་ལ་བསམ་པས། རང་གིས་ལས་ངན་ཞིག་བསགས་ཕྱིན་ཇི་ལྟར་བྱས་ཀྱང་འབྲས་བུ་མྱོང་དགོས་འདུག། སྦྲང་བུ་ལ་མིག་འདུག། གཤོག་པ་འདུག། གྲོག་མ་ལ་མིག་ཀྱང་མི་འདུག་ལ་གཤོག་པ་ཡང་མི་འདུག་སྟེ། ལས་ཀྱིས་བཀུག་ནས་གནས་སྐབས་དེ་འདྲར་འགྱུར་འདུག་པས། དགེ་མི་དགེའི་ལས་ངེས་པ་ཅན་སོགས་སྟོན་པ་སངས་རྒྱས་ཀྱིས་གསུངས་པ་ལ་ནམ་ཡང་བསླུ་བ་མེད་པའི་ངེས་ཤེས་ཁྱད་པར་ཅན་འཁྲུངས་ཏེ། དེས་སྣ་དྲངས་ནས་ལམ་གྱི་རྟོགས་པ་མཐའ་དག་རྒྱུད་ལ་སྤུངས་པ་བཞིན་དུ་འཁྲུངས་སོ། དེ་ལྟར་བཤེས་གཉེན་བསྟེན་ཚུལ་ནས་ཞི་ལྷག་གི་བར་ལ་རྩོལ་བཅས་དང་རྩོལ་མེད་ཀྱི་མྱོང་བ་རིམ་གྱིས་ཐོན་ཏེ། རང་ཉིད་མི་ཉམས་པའི་གདེང་ཐོབ་པ་ན་སྐལ་ལྡན་གྱི་གདུལ་བྱ་རེ་གཉིས་ལ་གང་ལ་གང་འཚམ་གྱི་ཟབ་ཆོས་སྔོན་བྱུང་གི་སྒོ་ནས་གནང་། བར་སྐབས་ཤིག་དགེ་བ་ཁྱད་པར་ཅན་འགའ་གཟིགས་ཏེ། འོལ་ཁ་དང་རྒྱལ་དང་དྭགས་པོ་དང་། ཙ་རིའི་རྩེ་སྐོར་སོགས་ལ་ཕེབས། འདིར་སྐབས་སུ་བླ་མ་དྲུང་རིམ་པ་རིན་ཆེན་དོན་གྲུབ་ལ། སྐྱོན་སྟན་ཐོག་གཅིག་མའི་ཁྲིད། གནམ་མཁའ་སྒོ་འབྱེད་ཀྱི་དབང་། དཔོན་སློབ་ལྷ་ལྡིང་བ་ལ་ཆོས་སྤྱོད་རབ་གསལ་གྱི་ལུང་། རེ་སྒོ་ཨ་ཙ་ར་ལ་བློ་སྦྱོང་གཞན་དོན་དོན་གཉེར། བྱང་ཆུབ་དོན་གཉེར། བཟོད་པའི་ཕར་ཕྱིན་ལ་སློབ་ཚུལ་སོགས་ཆེས་མང་དུ་གསན་ནོ། དེ་ནས་ཐུགས་ལ་སྔར་གཙང་དུ་བཞུགས་སྐབས་བླ་མའི་ཞལ་ནས་གཅོད་ལ་བཞེད་པ་ཆེན་པོ་འདུག་ལ། བར་བ་གྲྭ་ཚང་གི་གཅོད་ཞིག་ཉན་ན་ཡོང་གསུང་བ་ཞིག་ཡོད་པ་དྲན་ནས། ཅི་ནས་ཀྱང་ད་རེས་འགྲོ་དགོངས་ཏེ་ཕེབས་པས། ཆོས་ལུང་བྱ་བར་ཞལ་སྔ་ནས། ཆོས་འཕེལ་རྒྱ་མཚོའི་དྲུང་དུ་འབྱོར། གཅོད་ཀྱི་གདམས་པ་གནང་དགོས་ཚུལ་ཞུས་པས་ཐུགས་དགྱེས་དགྱེས་དཔག་མེད་དུ་མཛད། གཅོད་ཁྲིད་ཟབ་རྒྱས་གནང་། ཞག་བཞི་བཞུགས། དེ་དུས་ཞལ་སྔ་ནས། དེར་ད་ལྟ་བྲེལ་བ་ཡོད། རྗེས་སོར་ཤོག་དང་། གཅོད་ཀྱི་དཔེ་ཡང་སྟེར་གསུངས་ཏེ། ཐུགས་ལ་བཞག་ནས་སླར་ཡང་ཕེབས་པས། ཞག་14འི་རིང་ལ་གཅོད་དབང་དང་། སྐལ་ལྡན་འཇུག་ངོགས་ཆེ་ཆུང་གཉིས། མ་གཅིག་རྐྱང་སྒོམ་དང་བཅས་པའི་ཁྲིད་ལུང་དཔེ་དང་བཅས་པ་གནང་། ངས་གཅོད་ཁྲིད་བྱས་ནས་མ་ཆག་པར་བཏང་བ་ཡིན། ད་ཁྱོད་ཀྱིས་ཀྱང་མ་ཆག་པར་ཐོངས་གསུངས་ཏེ། མ་གཅིག་བླ་མ་དང་བཅས་པས་ཐབས་ཤེས་གཅོད་ཀྱི་གདམས་པའི་མངའ་བདག་ཆེན་པོར་མངའ་གསོལ་བའི་རྟེན་འབྲེལ་གྱི་གདམས་པ་འདིས། མ་གཅིག་གི་དགོངས་པ་ཇི་ལྟ་བ་གདམས་ངག་བློ་སྦྱོང་སྤྱི་དང་མཐུན་ཞིང་ཀུན་སྤྱོད་འདུལ་བ་ལྟར་མཛད་ནས། ནང་གསང་སྔགས་ལྟར་གནས་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་རང་གཅེས་འཛིན་བཅད། དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་བདག་གཅེས་འཛིན་ཏེ། བདུད་བཞི་རང་སར་གྲོལ། རང་སེམས་དབང་དུ་འདུས། དེའི་མཐུས་ལྷ་འདྲེ་མི་གསུམ་དབང་དུ་འདུས་ནས། གདམས་པ་འདིའི་སྒོ་ནས་སྐལ་ལྡན་དུ་མ་སྨིན་གྲོལ་ལ་བཀོད་ཅིང་། མིང་དོན་མཐུན་པའི་གཅོད་ཀྱི་བསྟན་པ་ཉིན་མོ་ལྟར་གསལ་བར་མཛད་ནས། གདོན་གྱིས་བརླམས་པའི་ནད་པ་དུ་མ་ནད་ལས་གྲོལ་བར་མཛད་ཚུལ་ཡང་མཐའ་ཡས་སོ། གཞན་ཡང་དབྱར་སྟོད་ཕྱོགས་སུ་ལན་འགའ་རེ་ཕེབས་ཏེ། བླ་མ་སྙན་གྲགས་ཀྱི་དྲུང་ནས་ལམ་རིམ་ཆུང་ངུ། དམིགས་བརྩེ་མའི་ལས་ཚོགས་སོགས་ཆེས་མང་དུ་གསན། ཧོར་དཀའ་ཆེན་བློ་བཟང་དོན་གྲུབ་ཀྱི་དྲུང་ནས་བེའུ་སྔོན་པོའི་འགྲེལ་བ། འཇིགས་བྱེད་ཀྱི་བསྐྱེད་རྫོགས། བློ་སྦྱོང་སྙན་བརྒྱུད་ཆེན་མོ། ཡི་དམ་སྒྲུབ་སྐོར། བར་དོ་གསོལ་འདེབས། གཏོར་མ་སྣ་ཚོགས། སྨན་བླའི་བླ་མའི་རྣལ་འབྱོར། ཕྱག་ཆེན་རྣམས་གསན། སློབ་དཔོན་བྱམས་པ་ཆོས་ལྡན་ལ། དམར་ཁྲིད་འཇམ་དཔལ་ཞལ་ལུང་གི་མྱོང་ཁྲིད། སེམས་བསྐྱེད་ཆོ་གའི་འཛིན་ཚུལ་དང་བཅས་པ་གསན། སེམས་བསྐྱེད་མཆོད་པའི་སྐབས་མེ་ཏོག་དཀར་པོའི་ཆར་བབས་པས་བླ་མ་ཤིན་ཏུ་མཉེས་པར་གྱུར། གཞན་ཡང་ཉི་ལྡང་བླ་མ་དགེ་འདུན་ཕུན་ཚོགས་ཀྱི་དྲུང་ནས་སྲད་རྒྱུད་ལུགས་ཀྱི་འཇིགས་བྱེད་ཀྱི་བསྐྱེད་རྫོགས་ཀྱི་ཁྲིད་སྨིན་རྒྱས་གསན། སྔ་ཕྱི་དུ་མར་པོ་ཏ་ལར་ཕེབས་ནས་རྡོ་རྗེ་འཆང་ཆེན་པོ་དགེ་སློང་འཇམ་དབྱངས་གྲགས་པའི་དྲུང་ནས་ཚེ་དཔག་མེད་ཀྱི་ཁྲིད། སྙིང་པོ་དོན་གསུམ་གྱི་ཁྲིད་ལུང་། བློ་སྦྱོང་དོན་བདུན་མའི་ཁྲིད་ལུང་། དམིགས་བརྩེ་མའི་བླ་མའི་རྣལ་འབྱོར་གྱི་ཁྲིད་ལུང་སོགས་ཆེས་མང་དུ་གསན་ནོ། དེ་ལྟར་ཐོས་བསམ་སྒོམ་པ་གསུམ་ལ་བྲེལ་ནས། གཅིག་གིས་བཀག་གཅིག་གིས་སེལ། གཅིག་གྲོགས་གཅིག་སོང་བས་ལུང་རྟོགས་ཀྱི་ཡོན་ཏན་རྣམས་མཚོའི་ པདྨ་ལྟར་གྱུར་ཏེ། ཐར་འདོད་དུ་མ་ལ་ལེགས་བཤད་ཀྱི་དགའ་སྟོན་རྒྱས་པར་མཛད་དོ། དེ་ནས་མ་འོངས་པའི་བསྟན་རྒྱུད་ལ་དགོངས་ཏེ། སེ་ར་རྩེ་སྒྲུབ་ཁང་དུ་སྒྲུབ་སྡེ་འཛུགས་པར་མཛད་དེ། ཐོག་མར་དགེ་སློང་17་ལོངས་པའི་དགེ་འདུན་གྱི་སྡེ་ཆགས། དེ་ནས་གདུལ་བྱ་ལས་ཅན་རྣམས་ལ་ལམ་རིམ་གཙོ་བོར་མཛད་པའི་གཅོད་སྙིང་པོ་དོན་གསུམ་སོགས་ཀྱི་ཆོས་སྐོར་དུ་མ་བསྐོར་བས། སློབ་མ་ཐམས་ཅད་ཀྱང་ཉིད་ཀྱི་རྗེས་སུ་སློབ་པས། ཡུན་རིང་བོའི་བར་དུ་གནས་དེར་སངས་རྒྱས་ཀྱི་བསྟན་པ་སྒྲུབ་པའི་ལས་དུས་ལྟར་གནས་པར་གྱུར་ཏོ། དེ་ནས་རྐྱེན་ཅི་རིགས་པས་བསྐུལ་ནས་འོལ་ཁར་ཕེབས་ཏེ་མགར་ཕུག་དང་། ཆོས་ལུང་སོགས་སུ་རེ་ཞིག་བཞུགས་པས། མགར་ཕུག་གི་རྗེའི་སྒྲུབ་ཁང་དུ་དམ་ཅན་ཆོས་རྒྱལ་ཞལ་གཟིགས། གཅོད་ཀྱི་ལྷུང་ལ་ཕག་རྒོད་ནག་པོ་རི་ཙམ་ཞིག་རླུང་དམར་དྲག་ཏུ་གཡོ་བ་དང་བཅས་བྱུང་བ། དམིགས་པས་གཟིར་བས་མཐར་ཞི་བ་གསུམ་དུ་སོང་། དེ་ཡང་དམིགས་པས་གཟིར་ནས་ཐལ་བའི་རྡུལ་དུ་བརླགས་ཏེ་རྣམ་ཤེས་ཆོས་ཀྱི་དབྱིངས་སུ་འཕངས་ནས་རྟ་ཐོག་ཏུ་མཉམ་པར་བཞག་པས། ཕྱིར་ཉིན་ཉི་མ་ལམ་གྱིས་མ་བྲིས་པར་མཉམ་བཞག་ཐུན་གཅིག་ལ་སོང་། མཉམ་བཞག་ལས་ལངས་མ་ཐག་འཁོར་འདས་མཉམ་ཉིད་དང་སྣང་སྟོང་ཟུང་འབྲེལ་གྱི་མགུར་མ་ཞིག་ཀྱང་གསུངས། བརྒྱད་དུ་ཕེབས་པས་དཔལ་ལྡན་ལྷ་མོའི་ཞལ་གཟིགས་པ་སོགས་དག་པའི་མཚན་མ་མང་དུ་བྱུང་། དེ་ནས་ཚུར་ཕེབས་པས་ཟང་ཟང་རིར་ཕེབས་རྒྱུའི་དགོང་མོ་མནལ་ལམ་དུ། མི་ཞྭ་ནག་པོ་གྱོན་པ། དུང་ལོང་བརྒྱབ་པ་ཞིག་གིས། དོག་སྡེའི་ནང་དུ་མཆོད་རྟེན་ཡོད་དེར་ཁང་བ་བརྩིགས་ན་འོ་ཟེར་བ་ཞིག་བྱུང་། ཟང་ཟང་རི་ཁང་དམར་དུ་ཕེབས། རྟེན་རྒྱུན་མཛད་པས་སྲས་ཐོད་སྨྱོན་བསམ་འགྲུབ་ཀྱི་སྐུ་དེ་རྨི་ལམ་དུ་བྱུང་བ་ཇི་ལྟ་བུར་འདུག་གསུངས། དེ་ནས་སེ་ར་རྩེར་ཕེབས་ཉིན་དགེ་འདུན་རྣམས་ཀྱིས་བསུ་མ་མཛད། འདུ་ཁང་དུ་མཆོད་པ་རྒྱ་ཚར་ཕུལ། དགེ་འདུན་ཐམས་ཅད་ཀྱི་ཞབས་སྤྱི་བོར་བླངས། ད་ཕྱིན་ཆད་གདན་ས་འདི་རང་དུ་བཞུགས་ནས་ཆོས་གསུང་བར་གསོལ་བ་མགྲིན་གཅིག་ཏུ་བཏབ་པས། ཐུགས་དགྱེས་པ་ཆེན་པོས་ཞལ་གྱིས་བཞེས་ཏེ། ད་ངས་ཀྱང་ལམ་རིམ་འཆད། ཁྱེད་རང་རྣམས་ཀྱང་ལམ་རིམ་རང་སྒོམས་ཤིག་གསུངས། དེ་ནས་བཟུང་སྟོན་དཔྱིད་གཉིས་ལ་ལམ་རིམ་གྱི་ཁྲིད་ཚར་རེ་ཕལ་ཆེར་གནང་། དཔོན་སློབ་ཐམས་ཅད་བཤད་སྒྲུབ་ཤིན་ཏུ་འཕེལ། སེམས་བསྐྱེད་མཆོད་པ་དང་མཎྜལ་རྣམས་ལ་བསྔགས་བརྗོད་ཆེན་པོ་མཛད་པས་དར་རྒྱས་ཆེ་རུ་སོང་། དེ་ནས་སྔར་མནལ་ལམ་དུ་བྱུང་བའི་དོག་སྡེའི་ནང་གི་མཆོད་རྟེན་ཡོད་པ་རྩད་བཅད་པས། ཕུ་རོ་ཕྱོགས་དུ་མཆོད་རྟེན་འགའ་ཞིག་འདུག་པས། དེར་རྗེ་འདི་ཉིད་ཀྱིས་ས་འདུལ་དང་བཀོད་པ་མཛད་ནས། སྦྱིན་བདག་ཁྲ་འབར་སོགས་ཀྱིས་དེར་གཟིམ་ཁང་ཞིག་བརྩིགས། དམ་པ་འདི་དགུང་ལོ་60་ཐམ་པ་བཞེས་པ་ལྕགས་ཕོ་འབྲུག་གི་ལོ་ཕུ་རོ་ཕྱོགས་དུ་བྱོན། ཉིན་མང་བོའི་བར་མདོ་སྡེའི་སྐལ་བཟང་བཀླགས་ཤིང་མཆོད་པ་ཟབ་པ་ཕུལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགེ་ཚུལ་གྱི་གསུང་བཤད་རྣོ་ལ་རྒྱས་པར་གནང་ནས། མདོ་སྡེའི་སྐལ་བཟང་དཔང་དུ་བཞག་ནས། སྦྱོར་དངོས་རྗེས་གསུམ་ཚང་བའི་སེམས་བསྐྱེད་རེ་དཔོན་སློབ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་མཛད་དོ། སྐལ་བཟང་ལས་དེ་བཞིན་གཤེགས་པ་གྲགས་པ་སྔོན་མཐའ་དཀའ་བར་གྱུར་པའི་ཚེ་རིལ་གྱི་ཁ་ཚུར་ཕུལ་ནས་སེམས་བསྐྱེད་པ་དང་། དེ་བཞིན་གཤེགས་པ་འོད་འཕྲོ་རྩེའི་སྒྲོན་མེ་ཕུལ་ནས་སེམས་བསྐྱེད་པར་གསུངས་པ་ཡི་གེར་བྲིས་ནས་མགུལ་དུ་བཞེས། ངེད་རང་ཚོ་སེམས་བསྐྱེད་པའི་རྫས་ལ་མ་ཐོགས་དད་པ་ལ་ཐོགས་གསུང་བ་སོགས་གསུང་ཆོས་རེ་བ་ཅན་མང་དུ་གནང་།